ལྷན་རྒྱས་སྐུ་ཁམས་བཟང་། ང་ཞང་ཞུང་སྒྲོལ་མ་ཡིན། དེ་རིང་ངས་ཀྱི་ག་རེ་སྐོར་ལ་ཞུ་གི་ཡིན་ཟེར་ཞུས་པ་ཡིན་ན། སྙན་ངག་མེ་ལོང་མ་ལས་དཔེ་རྒྱན་བདུན་པ། བསྡུས་པའི་དཔེ་ཟེར་དེ་སྐོར་ལ་ཞུ་གི་ཡིན། བསྡུས་པའི་དཔེ་ཟེར་ཡ་དེ་གི་དང་པོ་བསྡུས་ཟེར་དེ་གི་དོན་དེ་ག་རེ་བསྡུ་དགོས་ཀྱི་ཡོད་རེད་ཟེར་ན། དཔེ་ཅན་གཅིག་ལ་སོ་སོ་ལ་ཡོད་པའི་ཁྱད་ཆོས་གཉིས་བསྡུ་དགོས་ཀྱི་ཡོད་རེད། ཉུང་མཐར་ཡང་ཁྱད་ཆོས་གཉིས་བསྡུས་ནས་ཨ་ནི་དཔེ་ག་རེ་ཡིན་ན་གཅིག་ལ་འདྲ་པོ་འདུག་སོ་སོ་བཞག་ས་གི་དཔེ་དེ་ལ་བཀོད་དགོས་ཀྱི་ཡོད་རེད། དེ་འབྲི་བ་ལ་གཤམ་གྱི་ཆ་རྐྱེན་དེ་དག་ཚང་དགོས་ཀྱི་ཡོད་རེད། དཔེར་ན་རྣམ་དབྱེ་གསུམ་པའི་གི་ཕྲད་དགོས་ཀྱི་ཡོད་རེད། རྣམ་གཅོད་ཀྱི་སྒྲ་དགོས་ཀྱི་ཡོད་རེད། དགག་ཚིག་དགོས་ཀྱི་ཡོད་རེད། གཞི་མཐུན་གྱི་སྒྲ་དགོས་ཀྱི་ཡོད་རེད། གཞི་མཐུན་གྱི་སྒྲ་ཟེར་ན་ཀྱང་ཡང་འང་གསུམ་གྱི་ཕྲད་དགོས་ཀྱི་ཡོད་རེད། ད་མཁས་པ་གོང་མ་རྣམས་ཀྱིས་ཀྱི་དཔེར་བརྗོད་ག་འདྲས་སེ་མཛད་ཡོད་མེད་ད་ང་རང་བཞག་པའི་གི་དཔེར་བརྗོད་བཅས་ཨ་ནི་རིམ་བཞིན་འགྲོ། སློབ་དཔོན་དབྱུག་པ་ཅན་གྱིས་བྲིས་པའི་རྩ་བ་དེ་བསྡུས་པའི་དཔེ་གི། ཁྱོ་གདོང་མཛེས་པ་ཁོ་ན་ཡི། ཟླ་བའི་རྗེས་སུ་འགྲོ་མིན་ཏེ། དགའ་སྐྱིད་ལས་ཀྱིས་བསྐྱངས་བྱས་པ། དེ་འདྲ་བསྡུས་པའི་དཔེ་ཡང་ཡོད། ད་ཁྱོ་གདོང་མཛེས་པོ་ཡོད་པ་དེ་ཁོ་ན་གིས་ཟླ་བ་གི་རྗེས་སུ་འགྲོ་གི་འདུག་ལབ་གི་མེད། ཟླ་བ་ལ་འདྲ་བོ་འདུག་བཤད་གི་མེད། དགའ་སྐྱིད་ལས་ཀྱིས་བསྐྱངས་བྱས་པ། ཨ་ནི་ཁྱེད་རང་གིས་སྐྱེ་བོ་གང་ཞིག་ལ་དགའ་བ་སྤྲད་པའི་གི་ནུས་པ་དེ། ཁྱེད་རང་གི་གདོང་པ་དེ་མཐོང་ཡོང་དུས། མཐོང་མཁན་མི་དེ་གི་ཡིད་ལ་དགའ་བ་ཅིག་སྐྱེ་བཅུག་གི་འདུག་ཁྱེད་རང་ད་མོ་གི་ཁྱད་ཆོས་གཉིས་དེ་ག་རེ་ཟེར། མཛེས་པ་དང་དགའ་བ་སྐྱེད་པ་དེ། ཨ་ནི་རྣམ་གཅོད་ཀྱི་ཕྲད་དེ་ཁོ་ན་དེ། རྣམ་དབྱེ་གསུམ་པའི་ཕྲད་དེ་ག་རེ། ཡ་གི་གུ་ཡི་ས་ཡིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་འདུག་ཨ། ཨ་ནི་བསྡུས་པའི་གི་རྒྱན་དེ་ག་རེ། ཀ་ཡ་བཏགས་ཀྱ་ང་ཀྱང་དེ། ད་ཀྱ་ང་ཀྱང་དེ་གི་བུ་མོ་དེ་གི་གདོང་པ་དེ་ལ་ག་རེ་ཡོད་རེད་ཟེར་ན། ཁྱད་ཆོས་གཉིས་འདུ་གི་ཡོད་རེད། གདོང་མཛེས་པོ་ཡོད་པའི་གི་ཁྱད་ཆོས་གཅིག་དེ་མཐོང་བ་ཙམ་གྱིས་གི་མཐོང་མཁན་གི་མི་དེ་ལ་ག་རེ། ཡིད་ལ་དགའ་བ་འདྲེན་ཐུབ་པའི་གི་ནུས་པ་གཉིས། དེ་གཉིས་བསྡུས་ནས་ད་དཔེ་ཟླ་བའི་གི་རྗེས་སུ་འགྲོ་གི་འདུག་ཞུ་གི་ཡོད་རེད། ལགས་སོ། གོང་ས་ལྔ་པ་གིས་བསྡུས་པའི་དཔེ་དེ། ཆོས་རྒྱལ་དགེ་དབང་དྲང་སྲོང་བློ་ལྡན་དང་། སྙན་པར་སྨྲ་བའི་ངག་གི་དངོས་གྲུབ་དག་ཐོབ་པ་ཙམ་གྱིས་མཚུངས་མིན་ལེགས་བྲིས་ཀྱི། ཕུན་སུམ་ཚོགས་པའི་ངང་ཚུལ་ལྡན་འདིས་ཀྱང་། དཔེ་དེ་ཆོས་རྒྱལ་དགེ་བའི་དབང་པོ་རེད། དཔེ་ཅན་དེ་ལྷ་ཡི་གི་མཁས་པ་དྲང་སྲོང་ཕུར་བུ། ད་ཆོས་རྒྱལ་དགེ་དབང་དེ་དྲང་སྲོང་ཕུར་བུ་ལ་ག་འདྲ་སེ་འདྲ་གི་ཡོད་རེད་ཟེར་དེ་བརྗོད། མཚུངས་པར་ལ་ཨ་ནི་མཚུངས་ཆོས་གཉིས་བསྡུས་ཡོད་པ་རེད། དང་པོ་དེ་ཆོས་རྒྱལ་དགེ་དབང་དྲང་སྲོང་བློ་ལྡན་དང་ག་འདྲའི་འདྲ་གི་ཡོད་རེད་ཟེར་ན། སྙན་པར་སྨྲ་བའི་ངག་གི་དངོས་གྲུབ་དག་ཐོབ་པ་ཙམ་གྱིས་མཚུངས་མིན། དེ་བར་དུ་ལ་བཤད་ཀྱི་ཡོད་རེད། ཨ་ནི་ཆོས་རྒྱལ་དགེ་བའི་དབང་པོ་དེ་སྙན་ངག་སྨྲ་བ་ལ་ཐོགས་པ་མེད་པ། ངག་གི་དངོས་གྲུབ་ཐོབ་བསྡད་པ་དེ་ཙམ་གྱིས་ངས་དྲང་སྲོང་ཕུར་བུ་ལ་འདྲ་གི་འདུག་ལབ་གི་མེད། ད་དུང་དེའི་སྒང་ལ་ག་རེ་ཟེར་ན། ལེགས་བྲིས་ཀྱི་ཕུན་སུམ་ཚོགས་པའི་ངང་ཚུལ་ལྡན་འདིས་ཀྱང་ཟེར་དུས། ལེགས་བྲིས་ཟེར་ན་ལྷ་གཡུ་རུ་བཅས་ལྷ་བཅས། ལྷ་གི་ཕུན་སུམ་ཚོགས་པའི་གི་ལོངས་སྤྱོད་ཅིག་ཡོད་མ་རེད། དེ་ཡང་དྲང་སྲོང་ཕུར་བུ་ལ་འདུག་དེ་ལྡན་པ་དེ་གཉིས་བསྡུས་ནས་དེ་གི་ཀྱང་ཨ་ནི་ག་རེ་རེད། ལྷ་ཡུལ་ལྷ་གི་དྲང་སྲོང་ཕུར་བུ་ལ་འདྲ་གི་འདུག་སྙན་ཚིག་ཐོགས་པ་མེད་པ་སྨྲ་ཐུབ་པ་དེ་གཅིག་པོ་མ་ཡིན་པར། ལྷ་ཡུལ་གྱི་ཕུན་སུམ་ཚོགས་པའི་གི་ལོངས་སྤྱོད་དེ་ཡང་དྲང་སྲོང་ཕུར་བུ་ལ་འདུག་དེ་གཉིས་བསྡུས་པ་རེད། ད་དེ་ནས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་ག་རེ་ཟེར་ན། ཙམ་གྱིས་ཙམ་སྒྲ་བྱས། ཨ་ནི་མིན་ཟེར་དེ་དགག་ཚིག་བྱས། དེ་ནས་ག་རེ་ཟེར་ན། ལྡན་འདིས་ཀྱང་འ་གི་གུ་ད་གི་གུ་འདི་ས་འདི་དེ་ག་རེ་ཟེར་ན་རྣམ་དབྱེ་གསུམ་པའི་ཕྲད་གཅིག་བྱས། དེ་ལ་ཀྱང་དེ་ག་རེ་ཟེར་ན་དྲང་སྲོང་ཆོས་རྒྱལ་དགེ་བའི་དབང་པོ་ལ་མཚུངས་ཆོས་གཉིས་འདུ་བྱེད་ཀྱི་ཕྲད་དེ་རེད། གཉིས་དེ་ག་རེ་ཟེར་ན། ངག་ལ་དངོས་གྲུབ་ཐོབ་པ་ནང་བཞིན་གྱི་སྙན་ངག་ཐོགས་པ་མེད་པ་སྨྲ་ཐུབ་པ་དང་གཅིག་ལྷ་ཡི་གི་ལོངས་སྤྱོད་ཕུན་སུམ་ཚོགས་པ་ཐམས་ཅད་འཛོམས་ཡོད་པ་དང་གཉིས། དེ་གཉིས་ཀ་གཞི་གཅིག་དེ་ག་རེ་སྒང་ལ་བསྡུས་ཡོད་རེད་ཟེར་ན། ཆོས་རྒྱལ་དགེ་བའི་དབང་པོ་ལ་བསྡུས་ནས་ད་དྲང་སྲོང་ཕུར་བུ་ལ་འདྲ་གི་འདུག་ཟེར་གསུང་གི་ཡོད་རེད། བོད་མཁས་པས་ཀྱིས་བསྡུས་པའི་དཔེ་གི་དཔེར་བརྗོད་དེ་ག་རེ་བྲིས་རེད་ཟེར་ན། ལུས་ཕྲ་མ་མཆོག་མཚར་སྡུག་ཁོ་ནས། ཐིག་ལེ་ཕྱོགས་མེད་རྗེས་སུ་འགྲོ་མིན་ཏེ། ཀུན་གྱི་ཡུལ་གྱུར་འདོད་པའི་གར་མཛད་པའི། སྐྱེད་མོས་ཚལ་འདིར་ཤིས་པར་གྲུབ་པས་ཀྱང་། དེ་གི་དཔེ་ཅན་དེ་ག་རེ་ཟེར་ན་བུ་མོ་མཛེས་མ་ཅིག་གི་ དཔེ་དེ་ག་རེ་ཟེར་ན་ལྷ་ཡི་བུ་མོ་ཐིག་ལེ་མཆོག་མ། དེ་ནས་ལུས་ཕྲ་ཁྱོད། མཚར་སྡུག་དེ་ཁོ་ནའི་གི་ཐིག་ལེ་མཆོག་མའི་རྗེས་སུ་འགྲོ་མེད་དེ་ཟེར་དུས་སྐབས་སུ་ལ། བུ་མོ་དེ། ཁྱེད་རང་མཚར་སྡུག་ཟེར་ཁྱེད་རང་མཛེས་སྡུག་ཟེར་ཁྱེད་རང་ངོ་མཚར་མཚར་བའི་གི་མཛེས་སྡུག་དེ་གཅིག་པུའི་གི་ཨ་ནི་ཁྱེད་རང་ཐིག་ལེ་མཆོག་མ་ལ་འདྲ་བོ་འདུག་ལབ་གི་མེད། ད་དུང་ཁྱོད་རང་ཁྱད་ཆོས་གཉིས་པ་དེ་ག་རེ་ཟེར་ན། ཀུན་གྱི་ཡིད་འགྱུར་འདོད་པའི་གར་མཛེས་པའི་སྐྱེད་མོས་ཚལ་འདི་ཤེས་པར་གྲུབ་པས་ཀྱང་ཟེར་དུས། ཁྱེད་རང་མི་ཀུན་གྱི་གི་ཡིད་དབང་འཕྲོག་པའི་གི་ཨ་ནི་ལྡུམ་ར་དང་དེ་གི་ནང་ལ་ད་བུ་མོ་དེ་གི་གཞས་འཁྲབ་མེ་ཏོག་ལྡུམ་ར་ནང་ལ་གར་བྱས་ནས་གི་ཨ་ནི་མི་ཚང་མ་གི་ཅིག་སྐྱིད་པོ་བྱས་ནས་བསྡད་ས་གི་ལྡུམ་ར་དེ་ཡང་ཁྱེད་རང་གིས་རྦད་དེ་ཤེས་པར་བྱེད་ཀྱི་འདུག་ཁྱེད་རང་གི་མཛེས་སྡུག་གི་ལྡུམ་ར་དེ་མ་གཞི་མཛེས་པོ་ཡོད་པའི་སྒང་ལ་ཁྱེད་རང་གར་དེ་གི་ལྡུམ་ར་དེ་དེ་བས་ཀྱང་མཛེས་རུ་བཏང་གི་འདུག་འོ་དེ་གིས་ཀྱང་ཨ་ནི་ཁྱེད་རང་ག་རེ་ལ་འདྲ་པོ་འདུག་ལབ་ན་ཐིག་ལེ་མཆོག་མ་ལ་འདྲ་པོ་འདུག་ད་དེ་ནས་ཁོ་ནའི་ཟེར་དེ་རྣམ་གཅོད་ཀྱི་སྒྲ་བྱས། མིན་ཏེ་ཟེར་དེ་ག་རེ་དགག་ཚིག་བྱས། དེ་ནས་གར་མཛེས་པའི་སྐྱེད་མོས་ཚལ་འདི་ཤེས་པར་གྲུབ་པས་ཀྱང་ཟེར་དེ་པ་ས་པས་དང་ཀ་ཡ་བཏགས་ཀྱ་ང་ཀྱང་གཉིས་ཀ་དོ་རྒྱུ་མཚན་སྟོན་པའི་ཕྲད་བྱས། ཨ་ནི་རྗེས་འདེད་ཀྱི་སྡུད་པའི་གི་སྒྲ་བྱས། འོ་དེ་བྱས། བསེ་ཚང་བློ་བཟང་དཔལ་ལྡན་གྱིས་སྡུད་པའི་དཔེ་གི་དཔེ་བརྗོད་དེ། རིས་མེད་འགྲོ་ཆུང་ས་ཡི་དབང་ཕྱུག་ཆེ། འཛད་མེད་ནོར་གྱི་གཏེར་ལ་ལོངས་སྤྱོད་ཙམ། ལུས་ངན་བུ་ཕར་དང་མཚུངས་མིན་ཏེ། རླབས་ཆེན་བསོད་ནམས་ལོངས་སུ་སྨིན་ཏེ་ཀྱང་། ཟེར་ནས་དཔེ་ཅན་དེ་རྒྱལ་པོ་ཆེན་པོ་ཅིག་རེད། དཔེ་དེ་ག་རེ་ཟེར་ན་རྣམ་ཐོས་སྲས། ད་རྒྱལ་པོ་ཆེན་པོ་དེ་རྣམ་ཐོས་སྲས་ཀྱི་དཔེ་རུ་འོས་པ་ལ་ནི་ཁྱད་ཆོས་གཉིས་ཀྱི་སྒོ་ནས་བཤད་ཡོད་རེད། ཁྱད་ཆོས་དང་པོ་དེ་ག་རེ་ཟེར་ན། འཛད་མེད་ནོར་གྱི་གཏེར་ལ་ལོངས་སྤྱོད་ཙམ། ལུས་ངན་བུ་ཕར་དང་མཚུངས་མིན་ཏེ། རྒྱལ་པོ་ཁྱེད་རང་ལ་ཨ་ནི་འཛད་མེད་ཟེར་དེ་ཟད་མཐའ་མེད་ཀྱི། ནོར་གྱི་གཏེར་ལབ་དེ་ད་རྒྱུ་ནོར་ཧང་སང་ཡག་གི་ཕྱུག་པོ་ཡོད་པ། དེ་ལ་ལོངས་སྤྱོད་ནས་བསྡད་བསྡད་པ། ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་རྒྱུ་དང་ནོར་གྱི། དེ་ཙམ་གྱིས་ཁྱེད་རང་རྣམ་ཐོས་སྲས་དང་ལུས་ངན་གྱི་བུ་དང་འདྲ་གི་འདུག་ལབ་པ་མ་རེད། དེ་གཅིག་པོ་མ་རེད། ལུས་ངན་བུ་དང་འདྲ་བ། ད་དུང་ཁྱེད་རང་འདྲ་བ་གཉིས་པ་དེ་ག་རེ་ཡོད་རེད་ཟེར་ན་ཁྱད་ཆོས་གཉིས་པ་དེ། བསོད་ནམས་རླབས་ཆེན་པོ། རླབས་ཆེན་བསོད་ནམས་ཟེར་ཏེ་བསོད་ནམས་རླབས་ཆེན་པོ་ཡོངས་སུ་སྨིན་པ་དེ། ཁྱེད་རང་ལ་རྒྱུ་ནོར་དེ་འདྲའི་ལོངས་སུ་སྤྱོད་པ་དང་དབང་ཐང་དང་དེ་འདྲའི་གི་བསོད་ནམས་ཀྱི་འབྲས་བུ་ཟེར་ན་རེད། ཚོགས་ཟེར་ན་རེད། དེ་ཁྱེད་རང་གི་ད་ལྟ་ཁྱེད་རང་ལ་སྨིན་བསྡད་བསྡད་པ་དེ། བསོད་ནམས་ཡོངས་རྫོགས་དེ་ད་ལྟ་ཁྱེད་རང་ལ་དངོས་སུ་ལག་བསྟར་བྱེད་ལོངས་སུ་སྤྱོད་བསྡད་བསྡད་པ་གི་དེ་གི་ཀྱང་ཨ་ནི་རྣམ་ཐོས་སྲས་ལ་འདྲ་པོ་འདུག་ད་རྒྱལ་པོ་དེ་གི་ཁྱད་ཆོས་གཉིས་དེ་ག་རེ་འདུས་ཡོད་རེད་ཟེར་ཞུས་པ་ཡིན་ན། ནོར་ལ་ལོངས་སྤྱོད་བསྡད་པ་དེ་གཅིག་པོ་མ་ཡིན་པ་བྱས་བསོད་ནམས་ཉ་རྒྱ་ཆེན་པོ་ཡོད་པ་དེ་གཉིས་འདུས་ནས་ཨ་ནི་རྣམ་ཐོས་སྲས་ལ་འདྲ་གི་འདུག་ཞུ་གི་ཡོད་རེད། ད་དེ་ལ་ཙམ་སྒྲ་བྱས་རེད་བ། ཨ་ནི་མིན་དེ་དགག་ཚིག་བྱས། འ་གོ་ད་གོ་འདི་ས་འདི་ས་དེ་རྣམ་དབྱེ་གསུམ་པའི་ཕྲད་བྱས། ཀྱང་ང་ཀྱང་དེ་གི་ག་རེ་ཁྱད་ཆོས་གཉིས་འདུས་པའི་གི་སྒྲ་བྱས། འོ་འདུག་སེ་རེད། མཚམས་དེ་ནས་ཀྱི་ད་མཁས་པ་གོང་མས་ཀྱིས་ཞུས་པའི་དཔེར་བརྗོད་ཞུས་ཟིན་པ་ཡིན། དེ་ནས་ང་རང་གིས་བྲིས་པའི་དཔེར་བརྗོད་དང་པོ་དེ། དཔེ་ཅན་དེ་ཨ་མ་རེད། དཔེ་དེ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ལ་འདྲ་བ་ལ་ཨ་མ་ལ་ཁྱད་ཆོས་གཉིས་ཡོད་པ་བྱས། བརྩེ་བའི་ཐུགས་ཀྱིས་བུ་ལ་བྱམས་པ་ཡིས། བྱང་ཆུབ་སེམས་དཔའི་རྗེས་སུ་འགྲོ་མིན་ཏེ། གཞན་དོན་ཁུར་ནས་རང་དོན་དོར་བས་ཀྱང་། འཇིག་རྟེན་མ་མ་འཕགས་པའི་མཛད་དང་མཐུན། ད་ཨ་མ་དེ་འཕགས་པའི་མཛད་པ་ལ་མཐུན་པ་དེ་ག་རེ་ཡོད་རེད་ཟེར་ན། བུ་ལ་བྱམས་ཀྱིས་སྐྱོང་བ་དེ་ཁྱད་ཆོས་དེ་གཅིག་པོ་མ་ཡིན་པ་ད་དུང་ཁྱད་ཆོས་གཅིག་ག་རེ་ཟེར་ན། གཞན་དོན་ཁུར་ལེན། རང་དོན་དོར་བས་ཀྱང་། གཞན་དོན་དེ་ཁུར་དུ་ལེན་ནས་ཨ་ནི་སོ་སོ་གི་དོན་དེ་གཙོ་བོ་མ་འཛིན་ནས་ཕར་བརླག་འགྲོ་གི་ཡོད་ན་སོ་སོ་གི་དོན་དེ་ཕར་བཞག་བཞག་པ་དེ་གཉིས་བསྡུས་ནས་ཨ་ནི་བྱང་ཆུབ་སེམས་དཔའ་འདྲ་པོ་འདུག་ཟེར་རེད། ད་དེའི་ནང་ལ་ཚིག་ཧ་མ་གོ་བ་ཞེ་དྲག་མེད་པ་བྱས། ཨ་ནི་ངས་ཀྱིས་བྲིས་པའི་དཔེར་བརྗོད་གཉིས་པ་དེ་ག་རེ་རེད་ཟེར་ན། དཔེ་ཅན་དེ་རྒན་བློ་གྲོས་པ་སངས། དཔེ་དེ་འཇམ་པའི་དབྱངས། རྒན་བློ་གྲོས་པ་སངས་འཇམ་པའི་དབྱངས་ལ་འདྲ་བར་ལ་ཨ་ནི་ཁོང་གི་ཁྱད་ཆོས་གཉིས་བརྗོད་ཡོད་རེད། མང་བཀུར་སློབ་དཔོན་ཉིད་ཀྱིས་སྙན་ངག་གཞུང་ལུགས་ཀུན། ཐོགས་མེད་སྨྲ་བ་དེ་ཡི་འཇམ་དབྱངས་མཚུངས་མིན། བཅུ་ཕྲག་རིག་པའི་གནས་ཀུན་ཁོང་ནས་བརྡོལ་བ་ཡི། ངང་ཚུལ་གྱིས་ནི་བསྟན་པའི་འཁོར་ལོའི་ཟླ་རུ་གྱུར། ད་རྒན་བློ་གྲོས་པ་སངས་ཀྱི་ཁྱད་ཆོས་གཉིས་དེ་ག་རེ་ཟེར་ན། ཁྱད་ཆོས་དང་པོ་དེ་སྙན་ངག་གཞུང་ལུགས་ལ་ཐོགས་པ་མེད་པར་སྨྲ་ཐུབ་ཀྱི་འདུག་ཨ་ནི་ཁྱད་ཆོས་གཉིས་པ་དེ་རེད། བཅུ་ཕྲག་གི་རིག་པའི་གནས་ཚང་མ་ཁོང་ནས་ཀྱི་བརྡོལ་བ་ནང་བཞིན། ང་ཚོ་ས་ནས་ཀྱི་ཤ་མོ་བརྡོལ་བ་དང་གཡེར་དུ་ཆུ་བརྡོལ་ཡོང་གི་ར། དེ་བརྡོལ་བ་ནང་བཞིན་ནས་བཤད་ཡོང་པའི་རྣམ་པ་དེ་གཉིས་བསྡོམས་ནས་ནི་ ག་རེ་རེད་ཟེར་ན་བརྟན་པའི་འཁོར་ལོ་གི་རྗེས་སུ་འགྲོ་གི་འདུག་ཟེར་རེད། ད་གཞན་དག་དེ་ནང་ལ་ཁྲིད་ག་རེ་ཡོད་པ་དེ་ཚོ་ཚང་མ་གོང་དུ་བཤད་པ་དང་གཅིག་མཚུངས་རེད། དེ་ནས་ངས་ཀྱིས་བྲིས་པའི་དཔེར་བརྗོད་གསུམ་པ་དེ་ག་རེ་ཟེར་ན། ད་ལྟ་སུད་སི་ལ་ཡོད་པའི་མཛངས་མའི་གི་ནང་ལ་མཛངས་མའི་གི་འགྲན་བསྡུར་ལ་ཞུགས་མཁན། མཛེས་མའི་འགྲན་བསྡུར་རེད། མཛངས་མའི་འགྲན་བསྡུར་རེད། དེ་ལ་ཞུགས་མཁན་བུ་མོ་མཛེས་ལྡན་ལ་ཡི་སྟོ་མོ་ལ་བྲིས་པ་ཡིན། མཛེས་ལྡན་ཞལ་རས་དཀྱིལ་འཁོར་ཡངས་པ་ཡིས། ལྷ་ཡི་བུ་མོ་འདྲ་བ་མ་ཡིན་ཏེ། སྒེག་ཉམས་མཛེས་སྡུག་རྫོགས་པའི་དཔལ་དེས་ཀྱང་། ལེགས་བྲིས་མ་ཡི་ལང་ཚོ་ཇི་ལྟར་མཚར། ད་བུ་མོ་མཛེས་ལྡན་ཟེར་དེ། ལྷ་ཡི་གི་བུ་མོ་འདྲ་བར་ལ་ཁྱད་ཆོས་དང་པོ་དེ་ག་རེ་ཟེར་ན། ཁྱེད་རང་གི་ཞལ་རས་ཀྱི་དཀྱིལ་འཁོར་དེ་ཧང་སང་ཡང་ཡངས་པོ་འདུག་དེ་ཟེར་དུས་དཔེ་མཛེས་པོ་འདུག་དཔེ་ལྟ་ན་སྡུག་པོ་འདུག་ཟེར་རེད། ཁྱད་ཆོས་གཉིས་པ་དེ་ག་རེ་ཟེར་ན། སྒེག་ཉམས་མཛེས་སྡུག་རྫོགས་པའི་དཔལ་དེས་ཀྱང་ཟེར། ད་ཁྱེད་རང་མགོ་ནས་རྐང་པ་བར་དུ་ལང་ཚོ་གི་མཛེས་སྡུག་དེ་ཚང་མ་ཚུར་སྨིན་བསྡད་ཤག་རྫོགས་ཟེར་ཡ་དེ་ག་རེ་ཟེར་ན། ལང་ཚོ་གི་མཛེས་སྡུག་ཡོད་དོ་ཅོག་དེ་ཚུར་ལ་དར་བསྡད་ཤག་དེ་མཛེས་སྡུག་དར་བསྡད་པ་དེ་གཉིས་བསྡོམས་ནས་ད་ཁྱེད་རང་ལྷ་ཡི་གི་བུ་མོ་ལ་འདྲ་པོ་འདུག་ཟེར་ནས་ཞུ་གི་ཡོད་རེད། ལགས་སོ། དེ་ནས་དེ་རིང་ངས་སྙན་ངག་མེ་ལོང་མ་བདུན་པ་བསྡུས་པའི་དཔེ་ཞུས་ཟིན་པ་ཡིན། ལྷན་རྒྱས་ལ་ཕན་པའི་རེ་བ་ཡོད།